ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ཚོ་སང་ཉིན་ནི་གུང་སེང་རེད། ག་ལ་ན་ཡིག་ཚད་ལས་ལ་ཉི་མ་གསུམ་མ་ཞིག་མི་འདུག་ཨ་ནི་གྲ་སྒྲིག་བྱེད་བསྡད་རེད། ཨ་ནི་ད་ལྟ་ང་ཚོ་དེ་དེབ་དབོར་བསྡད་ཡ། དེབ་དཔེ་ལྗིད་པོ་བཟོ་འདུག་ཨ་ནི་འོད་ཟེར་ས་སྲུང་དབོར་བསྡད་རེད། དེ་ཨ་ནི། དེ་ཡ་ཡོད་མང་པོ་བཀྱག་འགྲོ་འདི་འདི་འབོར་ད་ང་ཚོ་འགྲོ་དེ་ཡོད། དེ་མང་པོ་བཀྱག་ན་གཟུགས་པོ་དེ་ཤུགས་ཆེན་པོ་ཆགས་འགྲོ་སོང་བོ་རེད། ད་ལེ་ཆ་ལེ། ང་བི་དེ་ང་ད་གཟུགས་པོ་ཆུང་ཆུང་འགྲོ་སོང་། དེ་ཨ་ནི་འདི་ལྗིད་པོ་སོང་། དེ་འདི་ལྗིད་པོ་ཆགས་ཤི་ཏུ་ར། དེ་འདི་ལྗིད་པོ་ཆགས་ཤི་ཏུ་དེ། ཨ་ཡ་ད་རུམ་སླེབས་སོང་། ཧོས་ཊེལ་སླེབས་སོང་འོ་དེ། དེ་གི་དེ་གི་ཅིག་གོ། ནང་ཆོས་ཨ་ཅག་རི་མོ་ཐོག་མ་དེ་སྲིད་པ་འཁོར་ལོ། དེ་རིང་ཡ་ཡིག་ཚད་ཐ་མ་རེད། སང་ཉིན་ཨ་ནུ་དེ་དེ་མོ་རིག་གནས་ལབ་དེ་རེད། དེ་རེད། གཟུགས་ཅན་སྙིང་པོ་ཡིན། ཁྱི་བུ་གཟུགས་ཅན་སྙིང་པོ་གི། ག་རེ་འདི་ལ་བ། སང་ཉིན་སྟོང་ཚོ་ལྔ་ལི་རེད། ང་བསམ་པ་ལ་ཡ་སྟོང་ཚོ་ལྔ་ལི་རེད་བསམ་གྱི་འདུག་སྟོང་ཚོ་ལྔ་དེ་ཡ་དུས་གལ་ཆེན་པོ་རེད་འདུག་ལ་ཡ། མོར་ནིང་མོར་ནིང་། ང་ཚོ་ཚོ་ཁ་པོ་འགྲོ་འདུག་དེ་ནག་པོ་དེ་ཁ་པོ་འགྲོ་འདུག་ང་ཚོ་ཡ་དྲང་མོ་བཤད་ན་ཡ་ཆུ་ཚོད་1་ནས་ཡ་རིག་གནས་ཡ་སྐར་མ་15་ཆང་དང་སྐར་མ་40་ཆང་གི་མོ་ཤར་འདི། ཚང་མ་ཀཊ་ཀཊ་འདི་ཚང་མ་ཀཊ་ཀཊ་ཅིག་ཆགས་སོང་། ཡིན་དྲན་ན་དྲན། ཁ་ལ་ཚང་མ་ནག་པེག་ཅིག་ཡོད་ལྕགས་པོར་དུ་ཟང་ནི་འདི་པུ་ར་ང་ཚང་མ་བྱེད་ཟེར། ཏིས་ཀོ་ཕུང་པོ་ང་ཁ་དེ། Two days later. ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་བརྙན་ཐུང་མ་བཟུང་དཔེ་རྒྱུན་རིང་པོ་ཕྱིན་ཟེར། ཨ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་ང་ཁ་སང་ཉི་མ་གསུམ་ཡིག་ཚད་བཏང་དེ་ཡིན། དུས་ཚོད་དང་པོ་ཡིག་ཚད་བཏང་ཚར་ཡིན། ད་དེ་རིང་ཉི་མ་10་གུང་སེང་འགོ་བཙུགས་དགོས་རེད། ཡིན་ད་དང་པོ་ནས་འགོ་བཙུགས་ཚར་ཡ། ཉི་མ་10་གུང་སེང་། ཨ་ནི་ང་དེ་རིང་འགྲོ་ཡ་ཡིན། དང་པོ་ང་གདུབ་ཚོད་རྒྱབ་དོ་ལོ་ག་རེ་ག་རེ་འཁྱེར་འདུག་ཚང་མ་ལྟ་བདེན་པ། ཨ་ནི་ཚར་སོང་དེ་ངས་གཞི་ལྟོ་པའི་དེ་ཆུང་ཆུང་དེ་མ་ཤེས་མ་རེད། དེ་གཉིས་མ་ཤེས། ཨ་ནི་རོགས་པ་མང་ཆེ་འགྲོ་ས་རེད་གུང་སེང་ལ་ཡ། ད་ད་ལྟ་ང་འོད་ཟེར་ཨ་ནི་ང་ཚོ་རོགས་པ་ང་ཚང་མ་སྦེང་ལོར་སི་ཊི་ལ་ཐོན་འགྲོ་ཡ་ཡིན། ཨ་ནི་ཚང་མ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ང་ཉི་མ་10་གུང་སེང་ག་པར་འགྲོ་གི་འདུག་ཁྱོད་ཚང་མ་ལྟ་གི་བསྡད་བྱེད་རོགས་གནང་། ཨ་ནི་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་རོགས་གནང་། རེད་རེད། ཁོང་ཚོ་ཡ་ཞིག་ཨོ་ཨོ་ཊི་ཊི་དེ་རེད་དེ། ང་ནི་དེ་གོང་ད་བཱས་ནང་ལ་གོས་ཐུང་གྱོན་འོ་འདུག་ཤིག་ཀྱང་དེ། རེད་རེད། དེ་སི་ཏ། བེ་སི། བཟོ་ཞིག་ཨོ་ཊོ་སླེབས་ས་ཤ། ཨོ་ཊོ་ནང་ཧ་ཝའི་ལ་འགྲོ་ཡིན་ལ་སི་ཏ། མ་དེ་ནས་ཤི་ནས་ཕ་ཨེར་པོར་འགྲོ་དུས་ཨོ་ཊོ་ནང་འགྲོ་ཨ་འདི་ཤི་ལ་ང་ཚོ་ཧ་ཝའི་ལ་འགྲོ་ཡིན། འོ་དེ་ཧ་ཝའི་ལ་སུཊ་ཀེས་སྐོར་ཁྱེར་རེད། ལམ་ཁ་དཔེ་ཡག་པོ་བཟོས་རེད། ཨོ་མ་ཡིན་ན་ལམ་ཁ་འདི་ཡོད་ཡ་ཡ། དམ་པ་རོ་འདི་པ་ད་ད་དཔེ་ཡག་པོ་བཟོས་རེད། We are all twinning. Yeah, white, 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 white guy. ལམ་སུམ་བརྒྱ་དཀར་པོ་གྱོན་ཤག་ལིང་། ཁའུ་ཁའུ་ཁའུ། White, white, white. ཚོགས་ཀ་ལ་ཐང་ཡག་པོ་ཆགས་འདུག་ཚང་མ་པོ་ར་ལ། ཉེ་སི་ཏ་རེ་ལ་ལ་ལ། ཚང་མ་བཀྲ་ཤིས་བདེ་ལེགས། ང་ཚོ་གསུམ་ཨ་ནི་ཉི་མ་10་ཚེ་ཧ་ཝའི་ལ་འགྲོ་ཡིན། གོ་ཡུ་མེད་ཧ་མ་ས། གོ་ཡུ་མེད་ཧ་མ་ས། སྦྱིན་བདག་སི་ཏ་རེད། སྦྱིན་བདག་སྦྱིན་བདག་ང་རེད། སྦྱིན་བདག་ཆེན་པོ་ང་རེད། ཧ་ཝའི་ལ་འགྲོ་ཡིན། ང་ཚོ་གནམ་གྲུ་དང་ཚང་མ་ཡ་བི་ཛི་ནེས་ཀི་ལ་སི། Looking now for somebody just like you. ད་དེ་བྷི་རི་གེ་ཊི་ལ་སླེབས་ར། But then you walk on by. ད་ང་ཚོ་རུམ་ཆགས་འགྲོ་དེ་བྷི་རི་གེ་ཊི་ལ། What I had to do. བྷི་རི་གེ་ཊི་ལ། རུམ་ཆགས་འགྲོ་རེད། ད་རུམ་ཆགས་ཀྱི་ཡག་པོ་ཡོད་རེད། ད་རུམ་ཡོད་མ་རེད། ད་ལམ་ཁ་ཉལ་ད་དེ་རིང་འོང་ད། ཝེ་ལམ་ཁ་ཉལ་ད། རེད་མ་རེད། དགུན་ཁ་ར་ཉལ་སོང་། དགུན་ཁ་ར། དགུན་ཁ་ར། དགུན་ཁ་ར་ལ་བསྡད་རེད་ང་ཚོ། The way you're moving, the way you ཆེན་ཝེ་ཨ་བི། ཏུ་དེན་རུ་སྟུ། ཨ་དེ་མ་རུ་མིན་སར། ཕ་ཡུལ་ཟ་ཁང་ཡིན་སར་ར་ཅག་དེ། ཟ་ཁང་འདུག་ཤི་ཏོ། ང་ནི་ཐེངས་མ་དང་པོ་ཡིན་འདི་ལ། ཨི་མོ་ར་ཅ་ལག་བམ་འདི་བཀྱག་ནས་ག་ས་ག་ལ་མང་པོ་འགྲོ་ད་དེ་རིང་། ད་ཧོ་ཏེ་ད་བི། ད་ཤང་རི་ལ་ད་འགྲོ་ཡིན་རུང་། ཅོ། གྲུ་ས་བ་འདུག་ད་དེ་མ་རེད་ན། དེ་མ་རེད། ཅིག་ད་གོ་དུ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 ་བཏང་ད། གོ་ནི་གོ་ནི་གོ་ད། ཡེ་ཤེས་པ་ནི་སིང་ལ་ངི་འདུག་མེ་ཌམ། རུམ་འདི་རེད། འདི་རེད། རུམ་འགྲིག་ཤག་སྒོར་མོ་1000་ལ་པ་ཡི་རུམ་འགྲིག་ཟ་ཁང་འགྲིག་ཤག་དེ་ལྟ་ཨོ་སི་ལི་ཉོ་ཡང་། ཏིས། སྦེང་ལོར་ག་ཅིག་ཇུས་གཏོགས་རྒྱག་འགྲོ་ཏིས་ད། དེ། དེ་མ་ཡི་གཏོང་གི་རེད། ཕ་ཡི་གཏོང་གི་རེད། ཡ་ཡི་གཏོང་གི་རེད། ཇུས་གཏོགས་པུ་ར་ཤར་དེ་མ་ད། ད་ག་དེ་ལ་ན་ཤང་རི་ལ་དེ་ཨ་ནི་ཡ་ཉི་མ་གཅིག་ལ་ཁྱེད་ཚོ་བསྡད་ན་སྒོར་མོ་1000་རེད་ཤག་ཨ་ནི་དེ་ལ་ཡ་ཨེ་སི་ཡོད་རྒྱུ་འགྲོ་ར་ཡི་མི་འདུག་གལ་སྲིད་ཨེ་སི་ཡོད་རྒྱུ་དགོས་ཡོད་ན་ཡ་གྲིན་ཏ་ར་འགྲོ་ཡ་རེད། གྲིན་ཏ་ར་ད་ཡོད་གོང་ཆེན་པོ་འདུག་ཨེ་སི་ཡོད་རྒྱུ་ལ་ཡ་ཉི་མ་གཅིག་ལ་སྒོར་མོ་2000་ག་ཚོད་ཡིན་གྱི་རེད་ཤག་ནོན་ཨེ་སི་ལ་ག་ཚོད་འདུག་ཟེར། 1700་ཡིན་འདྲ་ཤག་ཨེ་འདྲ་ད་གོང་ཆེན་པོ་དང་ང་ཚོ་ནི་ཡ་རུམ་ནང་ནི་ཁར་དགོང་དག་ཉལ་གཅིག་པུར་གཞན་པ་ཁྱང་པ་འགྲོ་ར་ཡ། ང་ཚོ་ཤང་རི་ལ་འདི་ཡིན་ད་གྲོད་ཁོག་ཡོད་ལྟོ་ཟེར་ཁ་ལག་ཟ་འདྲ་ཡིན། ཨམ་ཚང་མ་ཏིང་ཏིང་ཅིག་ད་ང་ཚོ་རུམ་ཅེག་ཨིན་ཚར་སོང་ར། ཤང་རི་ལ་བསྡད་ཡིན་ང་ཚོ་ནི། ད་ད་ལྟ་ང་ཚོ་ག་པར་འགྲོ་འདོད་ལབ་ན། ཝན་MG་མོལ་ལ་འགྲོ་འདོད་རེད། ཨེཆ་ཨེན་ཨེམ་ལ་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད་ལ་སོ། ཨ་འོ་དེ། ཨ་ནི་མོ་རང་གྲོད་ཁོག་ཞུ་ལྟོགས་ཤག་ཞོགས་པ་ལ་ཟ་ར་ད་ད་དུང་གྲོད་ལྟོགས་ད་ད་ད། གར་ཟེར། ཨ་ནི་ཞོགས་པ་ལ་ཟ་མ། གོན། Yes, sir. Yes, sir. Oh. Everybody's watching you. I wanna make you mine. The way you're looking, the way you smile, it's like you put a spell on me. You're always on my mind, on my mind. ད་ད་སྒོ་འགྲོ། སྒོ་འགྲོ་ཡིན་དང་རིང་། ཧ་ཝའི་ལ་འགྲོ་ར་བས་ང་ཚོ་གོང་གསལ་ཧ་ཝའི་ལ། ཨེ་འཆར་ཏེ། ཨིས་ཏ། ཉ། ཨེ་ག་འདྲ་འདུག་ཞྭ་མོ་མང་དྲགས། སྙིང་རྗེ་པོ་མཐོང་གི་ཡག་པོ་མཐོང་འདུག་ཧ་ཝའི། ནམ་རྒྱུན་ན་ཡ་འདི་མོལ་འདི་དཔེ་འཚང་ཁ་ཚ་པོ་འདུག་ད་ཡ། ད་དེ་རིང་གཟའ་ཕུར་བུ་ར་བོ་འདི་ཡིན་ས་རེད། མི་འཚང་ཁ་ཆེ་མི་འདུག་ཡ། ཨ་ནི་དོ་ལོ། སོ་སོ་ཡ་འདི་ག་རེ། ཊྲའི་བྱས་ན་ཡ་གཏོང་ག་གཏོང་ཡ་རེད་ཤག་ཊྲའི་རུམ། ཕི་ཊིང་རུམ། ད་ང་དེ་རིང་ངེད་ཅིག་ཊྲའི་བྱས་ཡིན། ཨོ་ད་འདི་ག་རེ་ཅི་ཀིན་ལོ་ལི་པོབ་རེད། ཨ་ནི་ཤ་མོག་མོག་ཨ་ནི་ཀིམ་ཆི་ཕྲའི་རའིས། ཨ་ནི་ཀིམ་ཆི། ཀིམ་ཆི་དེ་ལ་ཞིམ་མདོག་ཞིམ་པོ་མི་འདུག་ཡ། ཨ་ནི་མོག་མོག་བྱས། ཨ་ནི་རྒྱུ་མ། ཨ་ནི་སི་ཏར། ཨ་ནི་ཡོད་སྲིད་ལ་ཧ། ད་ང་ཚོ་བུལ་བུ་ལི་ཡ་ལྟ་རེད་དེ་འདྲ། ཆུ་ཚོད་4་པ་རེད་ཅི་ལྟད་མོ་རེད། མགྱོགས་འགྲོ་མགྱོགས་འགྲོ། བུལ་བུ་ལི་ཡ། ས་ཡིན་ནོ། སྐར་མ་གཅིག་འདུག་ང་ཚོ་ལྟད་མོ་འགོ་ཚུགས་ལ་མགྱོགས་པོ། ད་ལྟ་རྒྱ་ནག་ན་རོ་སྐྱོར་དེ་འགྲོ། Thank you. བུལ་བུ་ལི་ཡ་2། How's the movie? ཁ་ལ་ཤེའུར་ཅི་དང་མ་ནི་སང་སོ་དེ་ཤི་ཡང་ང་ད། མི་གམ་དེ་ཨ་ཅག་ཡོད་སྲིད་ད་ཨིན་དུ་ལོག་སོང་བ་ནི་ཡང་། ང་ད་ཡོད་ཁྱ་ས། ང་ད་ཡོད་ཤི་ཁ་རེ་མོ་ད་ད་ཨ་ཅག་བི་ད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 ེ་འོར་ཁྱོན་ཤི། ཨ་ཅག་ཡོད་སྲིད་ད་ཨ་ཅག་ཡོད་སྲིད་ད་ལོག་ཅི་ཤོར་དེ་ག་དེ་ཨ་མ་ཡོད་ཤི་ཚོ་དེ་མོ་འཇུ་ལི་གོ་ཨ་ये पंडित जी क्या बोल रहे हैं? ཡོད་ཤི་ས་ཨ་བི་ང་ཉི་ད་ཡ་ཨ་བི་ང་ཉི་ད་པི་ཀ་ཨམ་ཅག་ཨམ་དེ་དེ་ཤི་ན་ཡོད་སྲིད་མོ་འཇུ་ལི། ཚང་མ་ལོ་ཁ་ལས་ལྟ་ལས་ལྟ་མ་ལྟ་ལས། ཨོ་ད་ང་ཚོ་ལྟད་མོ་ལྟ་ཚར་ཡིན། ད་ང་ཚོ་པར་རྒྱག་ཡོད་དེ་རེད། ཨ་ད་དེ་རིང་འོ་ད་ང་བྲེལ་རེད། བས་ནང་ལ་ག་བ་འགྲོ་ཡི་མེད་ཁྱེད་ཚོ་ལ་ལ་ཡི་ལ་ཡི་ཅིག་གོ། ད་ང་ད་བས་སྒུག་བསྡད་ཡོད། ང་ས་ཆ་གཅིག་ལ་བྲེལ་དེ་བས་ད་ལྟ་སླེབས་རྒྱུ་རེད་ཤག་བས་སྔོན་ཆད་ནས་ཆུ་ཚོད་9་དང་ཕྱེད་ཀ་རེད་དེ་ར། ད་ལྟ་9་དང་10་ཟིན་ད་ད་ལྟ་སླེབས་མ་སོང་། སླེབས་མི་འདུག་ད། ཨ་ཕའི་བས་ད་བསྡད་ཟེར་ད། བས་ཡོད་མང་པོ་སླེབས་ཟེར་ད་ང་བས་སླེབས་མ་སོང་ད་ཡ། ཡོད་ཟེར་ད་ངས་ཀྱི་བས་དེ་རེད། ཨ་ནི་བས་ཨེན་འགྲོ་ཞུ། They say bye. Bye. ད་རྒྱུག་ཁྱོད་ཚོ་རྒྱུག་འདི་ཕྱིར་བས་ཨོ་ཊོ་རག་མ་ད། བས་ཨེན་འགྲོ་ཞུ་ད། སི་ལི་པར། ཚང་མ་ལོ་ད་ངས་ཞིག་བས་སླེབས་སོང་། བའི། ད་ཆེ་ཨེ་སི་ད་སི་ད་འགྲོ་སོང་། ཨ་ནི་ང་བས་ནང་འཛུལ་ཚར་ཡིན། ངས་ཞིག་འདི་རེད། ནོན་ཨེ་སི་སི་ལི་པར་རེད་ཡ། ང་སི་འདི་རེད། ཨ་ནི་ད་ལྟ་ང་འགྲོ་ས་ས་ཆ་ཞིག་ར་འོ་འདི་ཏིས་གྲང་མོ་རེད་ཡ། འོ་ཞིག་ང་འདི་སུ་ཝེ་ཤར་ད་ཚང་མ་འཁྱེར་ཡོད། ངས་ཝེ་དར་ལྟ་ཡིན་པ། གནམ་གཤིས་ལྟ་ཡིན་པ་16་ཌི་གི་རི་འགྲོ་སྟོན་གྱི་འདུག་ཡ། ཨ་ནི་འོ་ཞིག་ངས་དགོང་དག་གྱོན་གྱི་སུ་ཝེ་ཊར་འདི་འཁྱེར། ཨ་ནི་ཏིང་ཏིང་ཞིག་གོ། ཚང་མ་ལོ་ད་ང་སླེབས་སོང་། རང་གི་རོལ་ན་ལི་ཡོད། ཨོ་མ་རེད། ང་རོལ་གུ་ས་སླེབས་དེ་ཤག་ཡ། རོལ་གུ་ས་ཕ་ནང་འགྲམ་ཡོད། ང་དེ་འགྲོ་དེ། དྷ་རམ་ས་ལ་འགྲོ་ད་གི་དེ་ལང་ང་ནི་ས་ཆ་ནི། ང་ནི་ཡ་གོའི་ཀོ་ར་ཀོ་ར་གཅིག་བྱས་ང་ཡོད་གོ་མི་ཤེས། ཀོ་ར་རྒྱག་རུ་མུག་དང་ཤེས། ཡུ་ཡ།